ད་ནི་ད་ལྟ་ང་ཚོ་བརྗོད་གཞི་གཉིས་པའི་ཐོག་ལ་ཡང་བགྲོ་གླེང་ཞུ་གི་ཡིན། ད་རིང་གི་བརྗོད་གཞི་གཉིས་པ་དེ་ནི། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་42པ་འཚོགས་བཞིན་པའི་སྐབས་འདིར། བོད་ནང་གི་གནས་སྟངས་སྐོར་ལ་བོད་མིའི་སྐུ་ཚབ་ཀྱི་ངོས་ནས་ཞུ་འབོད་དང་། ཡང་ཚོགས་ཁོངས་རྒྱལ་ཁབ་ཁག་ནས་རྒྱ་ནག་གཞུང་ལ་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་པར་སྐྱོན་བརྗོད་དང་། བོད་ནང་གི་གནས་སྟངས་ལ་གླེང་མོལ་ཞུ་མཁན་སོགས་གང་འདྲ་བྱུང་ཡོད་མེད་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་ལས་རིམ་འདིའི་ནང་སུད་སི་གྲོང་ཁྱེར་ཇི་ནི་ཝ་ན་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱལ་ཚོགས་འབྲེལ་མཐུད་པ་སྐལ་ལྡན་མཚོ་མོ་ལགས་གདན་འདྲེན་ཞུས་ཡོད། སྐལ་ལྡན་མཚོ་མོ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ། རྣམ་པ་ཚོ་ད་དེ་རིང་ཇི་ནི་ཝ་གྲོང་ཁྱེར་གྱི་ནང་ལོགས་ལ་ཡང་མུ་མཐུད་ནས་ད་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆེན་ཐེངས་42པ་འཚོགས་བཞིན་པ་དང་བསྟུན་ནས། ངོ་རྒོལ་གནང་ཡ་ལ་སོགས་པ་ད་ད་ལྟ་རང་གནས་ཚུལ་མུ་མཐུད་ནས་ཡོང་བཞིན་པ་རེད་ཤག་ད་ཡིན་ནའི་ད་ལྟ་ངས་ཁྱེད་རང་བཅར་འདྲི་ཞུ་ཡ་འདི་ད་ད་ལྟ་བར་དུ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆེན་འཚོགས་པའི་རིང་ལ་ཡ། ད་རྒྱལ་ཚོགས་ཀྱི་ཚོགས་ཁང་དངོས་ནང་ལོགས་དང་ད་ག་ནང་བཞིན་ཟུར་ཚོགས་ཁག་གི་ནང་ལོགས་ལ་ཡ་བོད་ནང་གི་གནད་དོན་ཞུ་འབོད་གནང་ཡག་གི་གོ་སྐབས་ཐེངས་ག་ཚོད་བྱུང་ཡོད་ན། ལགས་རེད་པ་སངས་ལགས། ད་ད་ལྟ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་42དེ་འཚོགས་བཞིན་པའི་སྐབས་དེ་ལ་ཡ། ད་དང་པོ་ང་རང་ཚོ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་གླེང་སློང་ག་ཚོད་བྱུང་ཡོད་མེད་དང་ག་འདྲ་བྱུང་ཡོད་མེད་དེ་མ་ཞུས་གོང་ལ་ཡ། ཚོགས་འདུ་འཚོགས་པའི་སྐབས་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་གསལ་སྟོན་བྱེད་ཡ། ཡང་ན་གནས་སྟངས་གླེང་སློང་བྱེད་ཡ་གི་བརྒྱུད་ལམ་ཁག་བཞི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཚོགས་འདུ་དངོས་སུ་འཚོགས་པའི་སྐབས་ལ་ཡ། གཅིག་དེ་རྒྱལ་ཚོགས་ནས་ད་ལྟ་ཆེད་འཛུགས་གནང་བའི་གི་ཁྱད་ལས་རྟོག་ཞིབ་མི་སྣ་དང་། ཡང་གནད་དོན་རེ་རེ་གི་སྒང་ལ་ཡ་རྟོག་ཞིབ་གནང་མཁན་གྱི་ལས་དོན་ཚོགས་ཆུང་མང་པོ་ཅིག་ཡོད་རེད། དེ་ཚོའི་གི་སྙན་ཐོ་འདོན་སྤེལ་གནང་ཡ་ཅིག་ཆགས་ཀྱི་ཡོད་རེད། དེ་དུས་སྐབས་ལ་ཡ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ག་འདྲ་ཡོད་མེད་གསལ་སྟོན་བྱེད་ཀྱི་བརྒྱུད་ལམ་ཡང་ན་གོ་སྐབས་ཅིག་ཆགས་བསྡད་ཀྱི་ཡོད་རེད། གཉིས་པ་དེ་ཚོགས་འདུ་དངོས་སུ་འཚོགས་པའི་སྐབས་ལ་ཡ། རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཚོ་ནས་སེམས་འཚབ་སྟོན་གནང་ཡ་ཡིན་ནའི་འདྲ། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་གླེང་སློང་བྱེད་ཡ་གི་གོ་སྐབས་ཅིག་ཡོད་རེད། གསུམ་པ་དེ་ཚོགས་འདུ་དངོས་སུ་འཚོགས་པའི་སྐབས་ལ་ཡ་རྒྱལ་ཚོགས་ནས་ངོས་ལེན་ཡོད་པ། རྒྱལ་ཚོགས་ནས་ངོས་ལེན་ཡོད་པའི་གི་ད་རྒྱལ་སྤྱིའི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་ཐོག་ཕྱག་ལས་གནང་མཁན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་ལ་ཡ་ཡང་བཀའ་མོལ་གནང་ཡ། ཡང་ན་གནད་དོན་གླེང་སློང་དང་སྙན་སེང་ཞུ་ཡ་གི་གོ་སྐབས་གསུམ་པ་ཅིག་ཆགས་བསྡད་ཡོད་རེད། བཞི་པ་དེ་ད་ལྟ་ཚོགས་འདུ་དངོས་སུ་འཚོགས་པའི་སྐབས་ལ་ཚོགས་ཁང་ཨ་མའི་ནང་ལོགས་ལ་ཡོང་གི་ཡོད་མ་རེད། དེ་ནི་ཚོགས་འདུ་འཚོགས་པའི་སྐབས་ལ་ཡ་ཟུར་ཚོགས་བྱས་བྱས་ནས། Thank you, Mr. Vice. ཟུར་ལ་ང་ཚོ་གི་ཚོགས་འདུ་འཚོགས་ཡ་གི་གོ་སྐབས་ཅིག་ཡོད་རེད། བྱས་ཙང་བརྒྱུད་ལམ་ཚོགས་འདུ་འཚོགས་པའི་རིང་དེ་ལ་ཡ་ཨ་ནི་འགྲོ་བ་མིའི་ཐོབ་ཐང་ Social discrimination. ཚིག་བཞི་བྱུང་། ད་ལྟ་གནས་སྟངས་བཞི་དེ་ཆགས་བསྡད་ཡོད་རེད། ད་ད་ལྟ་ཚོགས་འདུ་ད་ནི་ཚོགས་འདུ་ཐེངས་42དེའི་སྐབས་ལ་ཡ་ང་རང་ཚོ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་སེམས་འཚབ་སྟོན་གནང་མཁན་གྱི་རྒྱལ་ཁབ་དང་། ཡང་ང་རང་ཚོའི་ཅིག་སྐུ་ཚབ་ཚོ་ནས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རྒྱལ་ཚོགས་ཀྱི་ཅིག་ཚོགས་གཙོ་གཙོས་པའི་གི་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཚོ་ལ་ཡང་གནས་སྟངས་ཅིག་གསལ་སྟོན་བྱེད་ཡ་ཐེངས་མ་ལྔ་ཞིག་བྱུང་ཡོད་རེད། ཨ་ནི་ཟུར་ཚོགས་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་གསལ་སྟོན་བྱེད་ཡ་གི་ཐེངས་མ་གསུམ་ཞིག་བྱེད་ཐུབ་ཡོད་རེད་ལགས། ལགས་སོ། ཨ་ནི་སྐལ་ལྡན་མཚོ་མོ་ལགས་ཁྱེད་རང་ཡིན་པ་ཡིན་ན་ད་ཇི་ནི་ཝ་ན་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱལ་ཚོགས་འབྲེལ་མཐུད་པའི་ངོས་ནས་སྐར་མ་གཅིག་དང་ཕྱེད་ཀའི་རིང་ག་རྒྱལ་ཚོགས་ཀྱི་ཚོགས་འདུ་དངོས་གཞིའི་ཐོག་ལ་བཀའ་མོལ་གནང་འདུག་ཨང་། དེ་ཚོའི་སྐབས་སུ་ནང་དོན་གཙོ་བོ་དེ་ག་རེ་ག་རེའི་ཐོག་ལ་བཀའ་མོལ་གནང་ཡིན་པ། ལགས་རེད། ད་སྐར་མ་ད་ལྟ་ངས་སྐད་ཆ་བཤད་ཡ་གོ་སྐབས་དེ་ད་ད་ལྟ་བརྒྱུད་ལམ་ཁག་བཞིའི་ནང་ནས་ད་ལྟ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པའི་སྐུ་ཚབ་བྱས་བྱས་ནས་སྐད་ཆ་བཤད་ཡ་གི་སྐར་མ་གཅིག་དང་ཕྱེད་ཀའི་གོ་སྐབས་དེ་རེད། དེའི་སྐབས་ལ་ཡ་བཤད་ཡ་གཙོ་བོ་དེ་ད་ལྟ་བོད་ནང་ལ་མུ་མཐུད་ནས་རྒྱ་ནག་གཞུང་གིས་ད་ཆབ་སྲིད་ཀྱི་དམ་དྲག་རིག་གཞུང་ཉམས་བཞེས་བྱེད་ཡ་ཁོར་ཡུག་གཏོར་བཤིག་བྱེད་ཡ་ད་ཨ་ནི་དཔལ་འབྱོར་གྱི་ཐོབ་ཐང་ཡིན་ནའི་དཔལ་འབྱོར་གྱི་ཅིག་བཤུ་གཞོག་བྱེད་ཡ་དེ་མུ་མཐུད་ནས་འགྲོ་བསྡད་ཀྱི་འདུག་ཞེས། དེའི་ནང་ནས་ཨ་ནི་ལྷག་པར་དུ་ད་རྒྱ་ནག་གཞུང་ནས་ཆོས་དད་རང་དབང་གི་ཐོག་ལ་ཡ་ཉེ་བའི་ཆར་ལ་ཧ་ལས་པའི་དམ་དྲག་ཤུགས་ཆེན་པོ་ཅིག་སྟོན་གྱི་འདུག་ཧ་ལས་པའི་དམ་དྲག་ཤུགས་ཆེན་པོ་ཅིག་བྱེད་ཀྱི་འདུག་ད་དཔེ་མཚོན་བྱས་བྱས་ནས་དཔེ་མཚོན་འདྲ་བོ་ཅིག་ཞུས་པ་ན་ད་ཉེ་ཆར་ད་ལྟ་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ད་ལྟ་Human Rights Watch ནས་ཅིག་གནད་དོན་གསལ་བ་ནང་བཞིན་རེད། ད་ལྟ་གོང་ལ་ད་ལྟ་བགྲོ་གླེང་བྱུང་བ་གཞིར་བཟུང་རེད། ཅིག་རྒྱ་ནག་གཞུང་ནས་ཅིག་རྒྱ་ནག་གཞུང་གིས་བོད་མིའི་ད་ལྟ་ལས་བྱེད་བགྲེས་ཡོལ་ལ་ཕེབས་པ་ཚོ་ཅིག་ཆོས་ཕྱོགས་ཀྱི་བྱ་བ་ད་སྐོར་ལ་སོགས་པ་ཅིག་དང་། ཨ་ནི་སློབ་གྲྭ་ཕྲུ་གུ་ད་ལྷ་ས་ད་ང་རང་ཚོ་དཔེ་མཚོན་ད་གནས་ཚུལ་ཡོད་པ་དེ་ལྷ་ས་འབྲིང་རིམ་དང་ཆབ་མདོ་ཁུལ། དེ་ནས་ལྷོ་ཁ་རྩེད་ཐང་ཁུལ་འདི་བ་ལ་ཡ་ཨ་ནི་ཅིག་སློབ་གྲྭ་སློབ་ཕྲུག་ཚོས་ནས་ཆོས་ཕྱོགས་ཀྱི་བྱ་བ་མཉམ་ཞུགས་གནང་མ་ཆོག་ཡ་གི་བཙན་བཀའ་ཙམ་མ་ཟད་ཕ་མ་ཚོས་ནས་ཨ་ནི་སློབ་གྲྭའི་གུང་སེང་སྐབས་ལ་ཡ་ ཆོས་ཕྱོགས་ཀྱི་བྱ་བ་ནང་མཉམ་ཞུགས་བྱེད་ཆོག་གི་མེད་ཁས་ལེན་བྱེད་དགོས་ཀྱི་གནས་སྟངས་ཅིག་ཆགས་ཀྱི་འདུག་ཞེས་དེ་ཉིད་ད་ལྟ་མུ་མཐུད་ནས་ཆོས་དད་ཀྱི་རང་དབང་གི་དམ་དྲག་གི་སྒང་ལ་དཔེ་མཚོན་ཙམ་ཅིག་བྱས་ནས་ཞུས་རེད། དེ་ནས་ལྷག་པར་དུ་ད་གནད་འགག་དང་བོད་མི་ཚོ་དང་ང་རང་ཚོ་སེམས་འཚབ་ཆེན་པོ་སྐྱེས་བསྡད་ཡ་དེ་ད་རྒྱ་ནག་གཞུང་གིས་ཅིག་ང་རང་ཚོ་དུས་རབས་མང་པོའི་བརྒྱུད་ནས་ཆོས་ཕྱོགས་ཀྱི་ཅིག་བྱེད་བསྡད་དང་ལམ་ལུགས་སྲོལ་ཡོད་པའི་གི་སྤྲུལ་སྐུ་ཡང་སྲིད་ངོས་འཛིན་གནང་ཡ་དེ་རེད། དེའི་གི་སྒང་ལ་རྒྱ་ནག་གཞུང་ནས་ད་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱེད་ཡ་དེ་ལ་ཡ་ད་ནོར་འཁྲུལ་ཆེན་པོ་ཅིག་རྒྱ་ནག་གཞུང་ནས་ཐེ་བྱུས་བྱེད་ཀྱི་འདུག་དེའི་བློ་འཚབ་སྐྱེ་དགོས་ཡ་ཞིག་ད་རྒྱ་ནག་གཞུང་གི་བྱ་སྤྱོད་ད་ལྟ་འདི་སྤྲུལ་སྐུ་ཡང་སྲིད་ཀྱི་ཐེ་བྱུས་དེ་ལ་ཡ་རྒྱལ་ཚོགས་ལྷན་ཁང་ནས་ངེས་པར་དུ་ཐུགས་སྣང་གནང་དགོས་ཡ་ཅིག་གི་གནས་སྟངས་ཆགས་ཀྱི་འདུག་ཞེས་བྱས་ནས་འདི་ཞུ་ཡ་བྱུང་སོང་། གཅིག་དེ་ད། མུ་མཐུད་ནས་ད་ལྟ་ང་རང་ཚོ་སྐད་ཡིག་རང་དབང་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་བཙོན་ཁང་ནང་མུ་མཐུད་ནས་ཡོད་པ་དང་ཨ་ནི་ད་ལོ་ལོ་འགོ་སྟོད་ལ་ཨ་ནི་ཁོ་རང་གི་ཁྲིམས་རྩོད་པ་ཐུག་མ་ཐུབ་ཡ་གི་གནས་སྟངས་ཟེར་བྱས་ནས་ད་སྐར་མ་གཅིག་དང་ཕྱེད་ཀ་ནང་ལོགས་ལ་མགྱོགས་པོ་ཅིག་བྱས་གནས་སྟངས་དེ་ཚོ་འདྲ་བོ་ཅིག་ཞུ་ཡ་བྱུང་སོང་། ཨ་ནི་ད་ག་ནང་བཞིན་ཇར་མ་ནི་ནང་ཡོད་པའི་རྒྱལ་སྤྱིའི་བོད་དོན་ལྷན་ཁང་གི་ད་འགན་འཛིན་ཁཱལ་མུ་ལར་དང་ད་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་གྱི་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་འབྲུག་བདེ་སྐྱིད་ལགས་སོགས་ནས་ཡང་བཀའ་མོལ་གནང་ཐུབ་འདུག་ཁོང་ཚོའི་ནང་དོན་གཙོ་བོ་ག་རེ་ག་རེ་ཐོན་གནང་ཡོད་རེད། ལགས་རེད། ད་ཀའི་མུ་ལར་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་བྱེད་ད་ལྟ་འཇར་མ་ནི་ལ་ཡོད་པའི་ཀའི་མུ་ལར་དང་ཨ་ནི་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པ་གི་འགན་འཛིན་འབྲུག་བསྟན་སྐྱིད་ལགས་བཅས་ད་ག་ནང་བཞིན་ད་རྒྱལ་སྤྱིའི་བོད་དོན་ལས་འགུལ་འབྲེལ་མཐུད་ཁང་ནེ་ཐར་ལེན་ནས་ཡིན་པའི་ཀྲིས་ཊ་བཅས་བྱས་ནས་ད་ཐེངས་མ་ལྔ་ད་ངས་ཐེངས་མ་གཅིག་བྱས་དང་ཐེངས་མ་བྱས་ཁྱོན་བསྡོམས་ཐེངས་མ་ལྔ་དེའི་ནང་ལོགས་ལ་ད་གཙོ་ཆེ་ཤོས་དེ་ཀའི་མུ་ལར་ནས་ད་ལྟ་གནད་དོན་གསལ་སྟོན་བྱེད་ཡ་དེ། ད་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་མུ་མཐུད་ནས་གར་སོང་ཆ་མེད་དུ་འགྲོ་བའི་གི་གནས་སྟངས་གཙོ་བོ་བྱས་པའི་ཐོག་ནས་ད་ལྟ་རྒྱ་ནག་གཞུང་ནས་བོད་མི་མང་པོ་ཞིག་བཙན་ཁྲིད་བྱས་བྱས་ནས་གར་སོང་ཆ་མེད་དུ་འགྲོ་བའི་གི་གནས་སྟངས་མུ་མཐུད་ནས་ལྷག་ཡོད་པ་འདི་ལ་ཨ་ནི་ཅིག་རྒྱལ་ཚོགས་ནས་ཐུགས་སྣང་དགོས་ཡ་དང་ལྷག་པར་དུ་རྒྱལ་ཚོགས་ཀྱི་ཆེད་འཛུགས་གར་སོང་ཆ་མེད་དུ་འགྲོ་བའི་གི་ལས་དོན་ཚོགས་ཆུང་ནས་ཐུགས་སྣང་དགོས་ཀྱི་འདུག་ད་བར་དུ་ད་ལྟ་ཐུགས་སྣང་ད་རྒྱལ། རྒྱལ་ཚོགས་ཀྱི་ད་ལྟ་གར་སོང་ཆ་མེད་དུ་འགྲོ་བའི་གི་ལས་དོན་ཚོགས་ཆུང་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ལྷག་པར་དུ་གར་སོང་ཆ་མེད་དུ་འགྲོ་བའི་གི་གནས་སྟངས་མི་ཅིག་ཁོ་རང་ཚོས་རྒྱ་ནག་གཞུང་ལ་ཅིག་དྲི་རྩད་བཏང་ཡ་ཐེངས་མ་ཁ་ཤས་ཅིག་བྱུང་ཡོད་རེད། དེ་ཚོ་ལ་ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་ད་ད་ལྟ་ཡིན་ནའི་ད་དཔེ་མཚོན་བྱས་བྱས་ནས་ཨ་ནི་རྔ་པ་ཁུལ་གྱི་ད་ལྟ་ང་ཚོ། གྲྭ་བློ་བཟང་རྡོ་རྗེ་ལགས་ཨ་ནི་གྲྭ་ཐབས་མཁས་ལགས་དང་ཐུབ་གྲྭ་ཐུབ་པ་ཅིག་ཁོང་རྣམ་ཚོ་མིང་བགྲངས་བྱས་བྱས་ནས་མུ་མཐུད་ནས་གར་སོང་ཆ་མེད་དུ་འགྲོ་གི་འདུག་དེ་ཚོ་ལ་ཨ་ནི་ངེས་པར་དུ་ཐུགས་སྣང་གནང་དགོས་ཀྱི་འདུག་ཞེས་བྱས་ནས་ཀའི་མུ་ལར་ནས་ད་གཙོ་ཆེ་ཤོས་གཅིག་དེ་རེད། གཉིས་པ་དེ་ད་ལྟ་ཀའི་མུ་ལར་ནས་ཡང་གོ་སྐབས་གཉིས་པ་དེ་ད་ལྟ་ཅིག་བཙན་ཁྲིད་ཀྱི་ཐོག་ནས་བཙན་ཁྲིད་བྱས་པའི་གི་གནས་སྟངས་ཀྱི་ཐོག་ལ་གནད་དོན་གླེང་སློང་བྱེད་ཡ་གི་གོ་སྐབས་ཅིག་ཡོད་རེད། དེ་དུས་སྐབས་ལ། ཀའི་མུ་ལར་ནས་གཙོ་ཆེ་ཤོས་གསུང་ཡ་དེ་ད་རྒྱ་ནག་གཞུང་ནས་ཅིག་བོད་མི་མང་པོ་ཅིག་མུ་མཐུད་བྱས་བྱས་ནས་བཙན་ཁྲིད་བྱས་བྱས་བྱས་ནས་ཨ་ནི་མནར་གཅོད་བཏང་ཡ་དང་བཀག་ཉར་བྱེད་ཡ་གི་གནས་སྟངས་དེ་ལྷག་བསྡད་ཤག་ད་དེ་ལ་ཨ་ནི་ལས་དོན་ཚོགས་ཆུང་ནས་ཞེད་སྣང་མེད་པའི་ཐོག་ནས་གནད་དོན་དེ་ཚོ་སེལ་དགོས་ཀྱི་འདུག་མཉམ་དུ་ལ་རྒྱ་ནག་གཞུང་ནས་ཨ་ནི་ཁྲིམས་ཡིག་ཁག་ཁས་ལེན་བྱས་པ་དེ་ཚོ་ལ་གུས་བརྩི་བྱེད། འདུག་ཟེར་ནས་གསུངས་རེད། དེ་དང་ལྷག་པར་དུ་ད་ད་ལྟ་བཙན་ཁྲིད་བྱས་བྱས་ནས་གར་སོང་ཆ་མེད་དང་བཙན་དབང་གིས་ཨ་ནི་སྡུག་ག་བྱས་བྱས་ནས་བཙོན་ཁང་ནང་བཅུག་ཡ་དེ་2008 ནས་ཤུགས་ཆེ་རུ་འགྲོ་གི་འདུག་ཤུགས་ཆེ་རུ་གནས་སྟངས་ཛ་དྲག་ཆེ་རུ་ཕྱིན་བཞག་ཟེར་བྱས་ནས་ཁོ་རང་གསུངས་གནང་སོང་། That remain on the agenda. ད་ཡ་ཆེན་སྒར་དང་ཡ་ཆེན་སྒར་དང་བླ་རུང་སྒར་གྱི་གནད་དོན་ཐོག་ལ་ཞུ་གཏུག་གནང་ཐུབ་ཡོད་ཟེར་བ། ལགས་རེད། ད་ལྟ་འབྲུག་བསྟན་སྐྱིད་ལགས་ད་ལྟ་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་ནས་ད་གནད་དོན་གཙོ་བོ་གསུང་ཡ་དེ་ད་གནད་དོན་གསུང་ཡ་གི་ད་ལྟ་བརྗོད་གཞི་དེ་ད་ལྟ་དེ་དུས་སྐབས་ལ་ད་ལྟ་ཡར་རྒྱས་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཞེས་བྱས་ནས་བརྗོད་གཞི་འདི་ཆགས་བསྡད་ཀྱི་ཡོད་རེད། ད་འབྲུག་བསྟན་སྐྱིད་ལགས་གཙོ་བོ་གསུང་ཡ་དེ་ཨ་ནི་ཡར་རྒྱས་ཁ་ལ་གཡར་བྱས་བྱས་ནས་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་མང་པོ་ཞིག་འགྲོ་གི་འདུག་ད་དཔེ་མཚོན་ཞུ་བ་ཡིན་ན་ཨ་ནི་ལྷ་རུང་སྒར་དང་ཡ་ཆེན་སྒར་གྱི་གནས་སྟངས་དེ་རྒྱ་ནག་གཞུང་གིས་གཏོར་བཤིག་བཏང་ཡ་དེ་ཨ་ནི་ཡར་རྒྱས་བཏང་གི་ཡོད་ཞེས་བཤད་ཀྱི་ཡོད་རེད་དེ། ཡིན་ནའི་ས་གནས་ས་ཐོག་ལ་ཨ་ནི་གྲྭ་བཙུན་ཁག་གི་རང་དབང་གྲྭ་བཙུན་ཁག་གི་ཨ་ནི་ཅིག་ཐོབ་ཐང་ལ་རྩིས་མེད་བཏང་བྱས་བྱས་ནས་ཨ་ནི་བཙན་འོག་གི་དགོན་པ་ཁག་ལྷ་རུང་སྒར་དང་ཡ་ཆེན་སྒར་གཏོར་བཤིག་བཏང་གི་འདུག་དེ་ཙམ་མ་ཟད་ཨ་ནི་གྲྭ་བཙུན་ཁག་ཨ་གྲྭ་ཚང་ད་ད་ལྟ་ལྷ་རུང་སྒར་དང་ཡ་ཆེན་སྒར་ནས་ཕྱིར་འབུད་བཏང་བྱས་བྱས་ནས་ད་ལྟའི་གི་གནས་སྟངས་ག་འདྲས་ཅིག་ཆགས་ཡོད་མེད་ཧ་གོ་གི་མི་འདུག་དེ་ལ་སེམས་འཚབ་ཆེན་པོ་ཡོད་ཞེས་བྱས་ནས་གསུངས་གནང་སོང་། ལགས་སོ། ད་ད་རིང་གི་ཐེངས་འདིའི་ཚོགས་ཆེན་འདི་ད་ཐོག་ལ་ཡ་བོད་ནང་གི་གནད་དོན་གླེང་མོལ་གནང་མཁན། རྒྱལ་སྤྱིའི་རྒྱལ་ཚོགས་ཀྱི་ཚོགས་ཁོངས་རྒྱལ་ཁབ་ག་ཚོད་བྱུང་ཡོད་མེད་དང་། ཨ་ནི་ད་རིང་གི་ཚོགས་ཆེན་དེའི་ཐོག་ལ་ཡང་རྒྱ་མིའི་སྐུ་ཚབ་ཀྱི་ངོས་ནས་ཡང་བོད་ནང་གི་གནས་སྟངས་འགྲེལ་བཤད་གནང་པ་སོགས་པའི་གནས་ཚུལ་འདི་འདྲའི་ག་རེ་ག་རེ་བྱུང་གནང་སོང་། ལགས་རེད། ད་ད་ལྟའི་ཚོགས་འདུ་འཚོགས་བཞིན་པའི་དེའི་སྐབས་ལ་ཡ། ཨ་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་སེམས་འཚབ་ཡོད་ཞེས་བྱས་ནས་གསུང་མཁན། ད་བོད་ཟེར་འབུར་དུ་བཏོན་བྱས་ནས་གསུང་གནང་མཁན་དེ་ཡུ་རོབ་སྤྱི་མཐུན་གཙོས་པའི་ཨ་ནི་རྒྱལ་ཁབ་ལྔ་འདྲ་ཞིག་བྱུང་སོང་། རྒྱལ་ཁབ་ད་ཡུ་རོབ་སྤྱི་མཐུན་བྱས། ཨ་ནི་དེ་ནས་ཅེཀ་སྤྱི་མཐུན་རྒྱལ་ཁབ། འཇར་མ་ནི། སུའི་ཌེན། དེ་ནས་སུའི་ཌེན། ཧྥ་རན་སི་བྱས་ནས་བྱུང་གནང་སོང་། ད་ཁོ་རང་ཚོ་ནས་གཙོ་བོ་དེ་ད་ལྟ་ཅེཀ་སྤྱི་མཐུན་རྒྱལ་ཁབ་ནས་འདི་གསུངས་སོང་། རྒྱ་ནག་ནང་ལ་དཔལ་འབྱོར་གྱི་ཡར་རྒྱས་ད་ཤུགས་ཆེན་པོ་ཅིག་འགྲོ་ཡོད་ཀྱི་རེད། འགྲོ་ཡོད་རེད། ཡིན་ན་ཡང་ད་ད་ལྟ་མང་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་དང་ཨ་ནི་ཁྲིམས་ལུགས་ཀྱི་ཐོག་ནས་སྟངས་འཛིན་བྱེད་ཡ་དེ་ད་ལྟ་ཡིན་ནའི་ཡར་རྒྱས་འགྲོ་མི་འདུག་ཨ་ནི་ལྷག་པར་དུ་བོད་དང་ཤིན་ཅང་གི་ཁུལ་གྱི་གནས་སྟངས་དེ་ལ་སེམས་འཚབ་དང་སྦྲགས་བྱས་ནས་ཨ་ནི་ས་གནས་དེ་དག་ལ་ཡོད་པའི་བོད་མི་དང་ད་ཡུ་གུར་བ་ཚོས་ཀྱི་ཅིག་སྨྲ་བརྗོད་རང་དབང་། འདུ་འཛོམས་ཀྱི་རང་དབང་དེ་ཚོ་ལ་ཨ་ནི་ངེས་པར་དུ་གུས་བརྩི་བྱེད་དགོས་ཀྱི་རེད། དེ་ནས་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཕྱག་ལས་གནང་མཁན་ཚོས་ཀྱི་གནས་སྟངས་དེ་ད་ཉི་མ་ཚོགས་འདུ་ཐེངས་41་གི་སྐབས་ལ་ཅེཀ་སྤྱི་མཐུན་རྒྱལ་ཁབ་ནས་སེམས་འཚབ་བཏོན་གནང་ཡོད་རེད། ད་ག་ནང་བཞིན་དེ་སྦྲགས་བྱས་ནས་ད་བཀྲ་ཤིས་དབང་ཕྱུག་ལ་སོགས་པའི་གི་དེ་ཚོ་ངེས་པར་དུ་གློད་གྲོལ་དགོས་ཀྱི་རེད་ཅེས་ནས་གསུངས་གནང་སོང་། ད་ག་ནང་བཞིན་སུའི་ཌེན་འདྲ་བོ་ཅིག་ཡིན་ན་ཨ་ནི་ཅིག་རྒྱ་ནག་གཞུང་ནས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་བྱེད་དགོས་ཀྱི་རེད། ལྷག་པར་དུ་བོད་དང་ཤིན་ཅང་ཁུལ་གྱི་གནས་སྟངས་དེ་ལ་ཨ་ནི་བོད་མི་དང་ད་ཡུ་གུར་བ་ཚོས་ཀྱི་ཆོས་དད་རང་དབང་འདུ་འཛོམས་རང་དབང་ལ་ཅིག་གུས་བརྩི་བྱེད་ Thank you, Mr. Vice President. We would like to draw Council's attention on concerning reports of continued political repression, cultural assimilation. ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནས་སེམས་འཚབ་དེ་ཚོ་བཏོན་གནང་སོང་། ད་བོད་ལ་ནི་དམིགས་སུ་མ་བཏོན་བྱས་ད་གྲངས་ཉུང་མི་རིགས་ཀྱི་གནས་སྟངས་ལ་སེམས་འཚབ་ཡོད་ཞེས་བྱས་ནས་ཡང་ཨོ་སི་ཀྲོ་ལི་ཡ་ད་གྲངས་ཉུང་མི་རིགས་ཞུ་དུས་ག་ལ་ཁོ་རང་ཚོ་གི་ད་སྐར་མ་གཉིས་དང་གཅིག་དང་ཕྱེད་ཀ་མ་ཞིག་གོ་སྐབས་མེད་དུས་བྱས་ཙང་ཁོ་རང་ཚོ་གི་ད་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་སེམས་འཚབ་ཡོད་ཞེས་བྱས་ནས་གསུང་མཁན་ཨོ་སི་ཀྲོ་ལི་ཡ་དང་དབྱིན་ཇི་ལུང་པ་དང་སྦེལ་ཇམ་དང་ཧྥིན་ལན་ཞེས་བྱས་ནས་རྒྱལ་ཁབ་ཁ་ཤས་ཅིག་བྱུང་སོང་། ལགས་སོ། ཨ་ནི་རྒྱ་ནག་གི་སྐུ་ཚབ་ཚོ་ད་རེས་ཚོགས་ཆེན་འདི་ནང་ཡོད་རེད་པས། ཁོ་ཚོའི་ངོས་ནས་ཡང་ལན་འདེབས་འདྲ་པོ་ག་རེ་བྱས་ཡིན་ན། ལགས་རེད། ད་རྒྱ་ནག་གི་ད་ལྟ་ཚོགས་འདུ་དེ་ཚོགས་པའི་སྐབས་ལ་རྒྱ་ནག་སྐུ་ཚབ་ཡོད་རེད། བྱས་ཙང་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པའི་གི་མིང་ཐོག་ནས་སྐད་ཆ་བཤད་པའི་སྐབས་ལ་རྒྱ་ནག་གཞུང་སྐུ་ཚབ་དེ་བསྡད་ཡོད་རེད། རྒྱལ་ཁབ་སོ་སོ་གི་སེམས་འཚབ་བཏོན་པའི་སྐབས་ལ་རྒྱ་ནག་གཞུང་གི་སྐུ་ཚབ་ཡོད་རེད། ད་རྒྱ་ནག་གཞུང་ནས་ད་ལན་ཅིག་བོད་དོན་དང་ཐད་ཀར་འབྲེལ་བའི་གི་ཐོག་ནས་རྒྱལ་ཁབ་ཚོགས་མི་རྒྱལ་ཁབ་ཚོ་ལ་ཨ་ནི་ལན་འདེབས་བྱེད་ཡ་གི་གོ་སྐབས་ཅིག་ཡོད་རེད། ལན་འདེབས་བོད་དོན་དང་ང་རང་ཚོ་ཁ་ཐུག་འབྲེལ་བ་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཁ་ཐུག་འབྲེལ་བ་གི་ལན་འདེབས་གོ་སྐབས་ཐེངས་མ་གཉིས་གནང་སོང་། གཅིག་དེ་འདི་རེད། ད་ལྟ་པཎ་ཆེན་རིན་པོ་ཆེ་གི་གནས་སྟངས་དང་འབྲེལ་བའི་ཐོག་ནས་གསུང་ཡ་ལ་ད་ད་ལྟ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་ད་འདི་ད་ད་ལྟ་ཁོ་རང་ཚོས་གསུང་ཡ་འགོ་བཙུགས་སྟངས་འདི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁ་ཤས་ཅིག་ནས་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་ནས་ཨ་ནི་པཎ་ཆེན་དགེ་འདུན་པཎ་ཆེན་སྐོར་ལ་བཤད་པ་འདིའི་སྒང་ལ་ཡིན་ས། དེ་པཎ་ཆེན་ད་དགེ་འདུན་ཆོས་ཀྱི་ཉི་མ་འདི་ད་རྒྱ་ནག་གཞུང་གིས་ནམ་རྒྱུན་བཤད་བསྡད་ཡ་དེ་རང་རེད་ཤག་དམིགས་བསལ་གསར་པ་གང་བཤད་ཡ་མི་འདུག་ཨ་ནི་འདི་ཅིག་དུས་རྒྱུན་གྱི་ད་སྤྱི་བཏང་མི་སྣ་དཀྱུས་མ་ཅིག་ཡིན་པ་དང་དུས་རྒྱུན་གྱི་འཚོ་བ་སྐྱེལ་བཞིན་ཡོད་པ་དང་ད་གར་སོང་ཆ་མེད་ལབ་ཡ་དེ་མེད། ལགས་སོ། དེ་འདི་བཤད་སོང་ར། ད་གཉིས་པ་དེ་ད་ལྟ་ང་ཚོ་འཛུགས་སྐྲུན་ལས་གཞི་དང་ཡར་རྒྱས་དང་འབྲེལ་བའི་གི་ཐོག་ནས་རེད། ད་ལྟ་འབྲུག་བསྟན་སྐྱིད་ལགས་ནས་ཨ་ནི་ཅིག་བླ་རུང་སྒར་དང་ཡ་ཆེན་སྒར་རྒྱ་ནག་གཞུང་གིས་འཛུགས་སྐྲུན་ལས་གཞི་ཁག་ཁྱེར་བྱས་གཏོར་བཤིག་གཏོང་གི་ཡོད་པ་དང་མཉམ་དུ་ལ་ང་ཚོ་ཚེས་12་ཉིན་ཀ་ཟུར་ཚོགས་ཅིག་ཚོགས་ཡོད་རེད། ཟུར་ཚོགས་དེ་ཡང་ང་ཚོ་ད་ད་ལྟ་རྒྱལ་ཚོགས་ཀྱི་ནང་ལོགས་ལ་ཡར་རྒྱས་ཀྱི་ཅིག་བརྗོད་གཞི་དེ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་འདུག་གོ་རེད། རྒྱལ་ཁབ་ཁག་སོ་སོ་ནས་ཡར་རྒྱས་བཏང་པའི་སྐབས་ལ་འགྲོ་བ་མིའི་ཐོབ་ཐང་སྲུང་བརྩི་ག་འདྲས་བྱེད་དགོས་ཀྱི་ཡོད་མེད། སྲུང་སྐྱོབ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་བརྗོད་གཞི་ཤུགས་ཆེན་པོ་འགྲོ་གི་ཡོད་དུས་ང་ཚོ་གི་ད་ལོ་ཟུར་ཚོགས་དེ་གི་བརྗོད་གཞི་དེ་ཡང་ཨ་ནི་ཡར་རྒྱས་དང་གཏོར་བཤིག་བྱས་བྱས་ནས་ཟུར་ཚོགས་དེ་གོ་སྒྲིག་བྱས་ཡོད་རེད། དེ་དང་སྦྲགས་བྱས་བྱས་ནས་ཨ་ནི་བོད་དོན་དང་འབྲེལ་བའི་གི་ཐོག་ལ་ད་ལྟ་ལན་འདེབས་བྱེད་ཡ་དེ་ལ་ཨ་ནི་ཅིག་ཡར་རྒྱས་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་པ་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་ལ་སྲུང་བརྩི་བྱེད་ཀྱི་ཡོད། ཡིན་ན་ཡང་ཨ་ནི་ཆོས་དད་ཀྱི་རང་དབང་ཁ་ལ་འཁྱེར་བྱས་བྱས་ནས་ཨ་ནི་ཁ་བྲལ་གྱི་ཅིག་ལས་འགུལ་སྤེལ་མཁན་དེ་ཚོ་ལ་ཁས་ལེན་མེད་ཞེས་ནས་བཤད་སོང་ན། ཐུགས་རྗེ་གནང་། དགའ་ལྡན་མཚོ་མོ་ལགས། དུས་ཚོད་ད་རྫོགས་སོང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་དེ་ཇི་ནི་ཝ་ན་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱལ་ཚོགས་འབྲེལ་མཐུད་པ་དགའ་ལྡན་མཚོ་མོ་ལགས་རེད། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་དུ་2019་ལོའི་བོད་དོན་ཁྲིམས་འཆར་ངོ་སྤྲོད་གནང་པའི་ནང་དོན་དང་ཁྲིམས་འཆར་དེ་དང་2002་ལོར་བཞག་པའི་བོད་དོན་གྱི་ཁྲིམས་ཡིག་གཉིས་ཀྱི་ཁྱད་པར་སོགས་ཀྱི་ཐོག་ལ་བགྲོ་གླེང་ཞུ་ཡ་ཡིན་པས་གཟའ་འཁོར་རྗེས་མའི་ལས་རིམ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། དེ་རིང་ལས་རིམ་གཟིགས་པར་ཐུགས་རྗེ་ཆེ།